ཟེར་བ་དེ་དང་། ཕྱག་འཚལ་ནས་རིགས་སྲིད་པའི་ཐམས་ཅད་ལ་དང་པོ་ཕྱག་འཚལ་ནས། ང་གཅིག་གི་འདིར་ཡོད་ནས། ཁྱེད་རྣམ་པ་རྙིང་མ་པ་ཐམས་ཅད་ཀྱི་གྲས་ལ་ཚུད་ཀྱི་ཡོད་ཡིན་མེད་ཡིན་ན། སོ་མིའི་གི་ངང་ལ་སླེབས་ཡོང་བ་ཡིན་ནོ། ཡིན་ན་ཡང་ད། ཆོས་ཕྱོགས་སྟེང་ནས་བཤད་བཞག་པ་ཡིན་ན་ཡང་ག་རེ་ཟེར་བ་རེད། གུ་རུ་རིན་པོ་ཆེ་དང་། གུ་རུ་རིན་པོ་ཆེ་ལ་ད་འདི་ཕྱི་བར་དོ་གསུམ་ལ་སྐྱབས་རེ་བ་ཅན་དུ་འོང་གི་ད་རིགས་གཅིག་བཅས་ཡོད་རེད། དེ་ནས་རིགས་རྒྱུད་མི་རིགས་རིགས་རྒྱུད་སྟེང་སྐད་ཆ་བཤད་བཞག་པ་ཡིན་ན་ཡང་། དེ་ནི་གུ་རུ་རིན་པོ་ཆེ་ལ་རྒན་མཁན་གྱི་མིའི་རིགས་རྒྱུད་ཅིག་བཅས། དེ་ནི་སྐྱེ་ས་གི་ལུང་པ་དེ་ཡང་འབྲུག་ཤར་ཕྱོགས་ཟེར་ནས། ཕལ་ཆེ་བ་ཤཱཀྱ་ཐུབ་པ་ཡང་ངོ་མ་ཤེས་མཁན་ཡིན་ན་ཡང་གུ་རུ་རིན་པོ་ཆེ་ནི་ངོ་ཤེས་མཁན་དེ་འདྲའི་ལུང་པ་ཅིག་ནས་སྐྱེས་བྱུང་ཟེར། དེ་ཡིན་དུས་ཙམ་ད་ལྟའི་སླེབས་ན་ཡང་འདི་ཅིག་ཡོང་བྱས་པ་ཡིན་ན་ཡང་ད་ལན་འདི་ཚོགས་འདུ་དེ་གནད་འགག་ཆེན་པོ་ཞིག་ཅིག་མེད་འགྲོ་བསམ་ནས། དེ་ནས་བཅར་བ་ཡིན། དེ་ནས་ད་གིན་ད་ལྟ་རིན་ཆེན་རིན་པོ་ཆེ་གསུངས་པ་ནང་བཞིན། ལོ་རྒྱུས་ཀྱི་སྟེང་དུ་ན་དེ་ནི་ཁྱོན་ནས་ཤེས་ཡོན་གཏན་ནས་ཡོད་མ་རེད། དེ་ནས་དེ་སྤྱི་བཏང་ང་ཚོའི་བོད་ཀྱི་སྤྱི་ཚོགས་ནང་དུ་ན་དེའི་ནང་ནས་ཀྱང་དེ་ནི་ཆོས་ཀྱི་སློབ་སྦྱོང་གི་བསྟི་གནས་དེ་ཚོའི་ནང་དུ་ན་ལོ་རྒྱུས་ཀྱི་སློབ་སྦྱོང་དེ་ཧ་ཅང་གི་དམན་ཐག་ཆོད་ནས། ཚད་མ་དང་དབུ་མ་དང་ཤེར་ཕྱིན་ཟེར་གྱི་འདུག་དེ་ཚོའི་སྒང་དེ་ལ་ཡང་མགོ་འཁོར་ནས་དེ་ནི་ལོ་རྒྱུས་ཀྱི་མ་ལྷག་པའི་སྐྱོན་ཞེ་པོ་ཅིག་ཡོད་ས་རེད། ད་པདྨ་བཀའ་ཐང་དུ་དེ་ཚོ་ཏོག་ཙམ་ཏོག་ཙམ་འདོན་པ་ཡིན་མ་གཏོགས། དཔྱིས་ཕྱིན་པ་གཏིང་ཟབ་པོ་དེ་འདྲ་ཞིག་གཏན་ནས་བྱུང་ཡོད་མ་རེད། དེ་ནི་གང་ལ་ངས་དེའི་སྐོར་ལ་དམིགས་བསལ་གྱི་གང་ཡང་གང་ཟག་ཞུ་ཡ་ཐོབ་ས་མ་རེད་ཞུ་ཡ་ཡིན། དེ་ནས་ཡིན་ན་ཡང་ད་ད་ལན་དེ་ཁྱེད་རྣམས་ལ་ག་རེ་ཟེར་བ་རེད། གསང་སྔགས་རྙིང་མ་དེ་བསྟན་འཛིན་གྱི་སྐྱེས་བུ་ཐམས་གང་ལ་གང་འཚམ་གྱི་ཚུལ་འཛོམས་བྱས་ནས། དེ་ནས་ད་གུ་རུ་རིན་པོ་ཆེའི་སྐོར་དེ་ལ་ཡང་དམིགས་བསལ་གྱི་དོ་སྣང་གནང་ནས་དེ་འདྲའི་གང་ཟག་ཞིབ་དཔྱོད་གནང་ཡ་དེ་འདྲ་རེད་ཤག་དེ་ནས་ཕྱོགས་གཅིག་ནས་མ་གཞི་གུ་རུ་རིན་པོ་ཆེ་ཟེར་མཁན་དེ་རྙིང་མ་པ་ཡིན་དགོས་ཡ་ད་ཅི་ཡོད་མ་རེད་བ། ད་སྤྱན་རས་གཟིགས་ཡང་རྙིང་མ་པ་མ་རེད། འཇམ་པའི་དབྱངས་རྙིང་མ་པ་མ་རེད། དེ་ཡིན་དུས་ད་གུ་རུ་རིན་པོ་ཆེ་རྙིང་མ་པ་ཡིན་དགོས་ཡ་ད་ཅི་ཡོད་མ་རེད། དེ་ཡིན་ན་ཡང་སྤྱན་རྒྱང་རིང་པོ་གཟིགས་ཐུབ་མཁན་འཆར་གཞི་ཆེན་པོ་ཡོད་མཁན་གྱི་མི། མི་ཕམ་རིན་པོ་ཆེ་ཟེར་མཁན་དེ་ཚོའི་གྲས་དེ་དེ་མཚོ་སྐྱེས་རྗེ་བསྟན་པ་རྒྱས་གྱུར་ཅིག་ཟེར་གུ་རུ་རིན་པོ་ཆེ་ཕལ་ཆེར་རྙིང་མ་པ་གི་བདག་པོ་རྒྱབ་ཤོར་སོང་མི་འདུག་ང་རང་མཚམས་མཚམས་འདི་འདྲ་དྲན་གྱི་འདུག་དེ་ནས་གང་བྱས་ཁྱེད་རྣམ་པ་འདི་ལ་ཡང་དོ་སྣང་དེ་འདྲ་གནང་བ་དེ་བཀའ་དྲིན་ཆེ། དེ་ནས་དོ་སྣང་གནང་བ་དེ་བཀའ་དྲིན་ཆེ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། གུ་རུ་རིན་པོ་ཆེ་དང་དགའ་པོ་བྱེད་མཁན་གྱི། གུ་རུ་རིན་པོ་ཆེ་ལ་རང་བཞིན་གྱིས་དགའ་པོ་བྱེད་མཁན་ཅིག་སླེབས་བསྡད་ཀྱི་འདུག་ཁྱད་མཚར་པོ་ཞེ་པོ་ཅིག་རེད་ཤག་དེ། དེ་ཁྱད་མཚར་བའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་ཆེ། ཁོ་རང་འཛམ་བུ་གླིང་རྒྱ་ཆེ་ས་ནས་མར་བཤད་ཡོང་དུས་ག་ན། ང་རང་ཚོ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ། དེ་ནས་དཔེ་ཚངས་པར་སྤྱོད་པ་མཚུངས་པར་སྤྱོད་པ་དེ་ནས་དཔེ་མ་ཚད་པ། གང་ཟག་ཞབས་རྗེན་ཟེར་བ་རོ་ཞབས་ལ་ཡང་། ལྷམ་གོག་ཅིག་བཞེས་ཡ་མེད་མཁན། ལྷུང་བཟེད་ཀྱི་བསྣམས། ཡུལ་མ་ག་དྷར་བཙོན་ཁང་ཕེབས་པའི་ཟིང་འདྲ་བ་དེ་ཚོ་དང་དེ་ནས་ཅིག་ཆོས་ཡང་དེ་ནས་ཅིག་བདེན་པ་བཞི་ཟིང་འདྲ་བ་དེ་ཚོ་དང་གང་ག་གི་རྣམ་ཐར་ལ་འགྲོ་ཡ་ཅིག་ཟེར་བ་རེད་བ། ད་དེ་ཚོ་ཡོད་ཡོད་ཁ་ལ་དེ་ནས་གུ་རུ་རིན་པོ་ཆེ་ཟེར་མཁན་དེ་མཚོ་ནས་ཡང་སྐྱེས་པ་རེད་ཟེར་འདྲ་བ་དེ་འདྲ། དེ་ནས་གསང་ཡུམ་ཡང་གཅིག་དང་གཉིས་མ་ཚད་བརྒྱད་རེ་ཙམ་ཡོད་རེད་ཟེར་འདྲ་བ་དེ་འདྲ། མཚམས་མཚམས་ལ་སྟག་ལ་ཞོན་ནས་ཕེབས་འགྲོ་ཡོད་རེད་ཟེར་འདྲ། མཚམས་མཚམས་ནས་བྲག་རི་དང་དེ་ཚོ་ཐམས་ཅད་ཚུར་ཞབས་ཁ་བསྒྱུར་རེད་ཟེར་འདུག་ཡང་མཚམས་མཚམས་ནས་གྲྭ་ཆས་དང་། དེ་ནས་ག་རེ་ཟེར་སྐྱ་ཆས་ཐམས་ཅད་ཚུར་མཉམ་དུ་བཞེས་ཕེབས་འགྲོ་གི་ཡོད་རེད་ཟེར་འདུག་ད་དེ་ཚོ་བྱས་ཏེ་ག་རེ་ཟེར་བ་རེད། སྤྱི་བཏང་མ་གཞི་དེའི་སྐོར་དེ་ལ་ཡང་ག་རེ་ཟེར་སྐྱོན་བརྗོད་བྱེད་མཁན་ཅིག་སྔན་མ་ནས་བྱུང་དང་འབྱུང་བཞིན་པ་རེད་བ། ད་ལྟ་དེང་སང་ཙམ་གྱི་མ་རེད། དེ་ལྟར་དངོས་གནས་བྱས་ན་ཁོ་ཚོ་བསམ་བློ་བཏང་མ་ཤེས་རེད་དྲན་གྱི་འདུག་གུ་རུ་རིན་པོ་ཆེ་མཚོར་འཁྲུངས་རེད་ཞེ་དྲག་ཞེ་དྲག་ཧ་ལས་ཀྱི་ཅི་སངས་རྒྱས་ཤཱཀྱ་ཐུབ་པ་གང་ཟག་རྩིབ་གཡས་ནས་འཁྲུངས་པ་མ་རེད། དེ་དེ་ལས་གད་མོ་ཤོར་དགོས་ཡ་རེད་རེད་དངོས་གནས་བྱས་ན། ཡིན་ན་ཡང་ཡང་ཁ་ཤས་ཀྱིས་གུ་རུ་རིན་པོ་ཆེ་མཚོ་ནས་འཁྲུངས་པ་རེད་ཟེར་གྱི་འདུག་ལས་ཞེ་པོ་ཅིག་ཟུར་ཟ་དང་དེ་འདྲའི་གནང་མཁན་ཡང་བྱུང་ཡོད་ས་རེད། མ་གཞི་སྤྱི་བཏང་ལོ་རྒྱུས་སྟེང་དེ་ལ་ཡང་ད་ངའི་སྐད་ཆ་དེ་འདི་ཐོ་ཅིག་རྒྱབ་བྱས་ཏེ་ཡིན་ན་ཡང་གོ་རིམ་འདྲ་ཅིག་ཕར་ཡོང་གི་མི་འདུག་དེ་ཚོ་ཡང་སང་ཉིན་གནངས་ཉིན་ཁྱེད་རྣམ་པ་གི་ལོ་རྒྱུས་གང་ཟག་ཚུར་ཞིབ་བརྗོད་བྱས་ནས་ཚུར་དེབ་འདྲ་ཅིག་བཟོས་གནང་ཡ་ཡིན་ན། ཁ་བཏང་མཁན་དེ་ཁ་དེ་འདྲ་དེ་འདྲ་བཏང་བ་རེད་ཟེར་འདུག་དེ་ཚོ་ཡང་ཞིབ་འཇུག་གནང་ཡིག་ཐོག་སྤེལ་ཡ་དེ་གལ་ཆེན་པོ་མིན་འགྲོ་ཟེར་ནས་གཅིག་བྱས་ན་ཁ་གཏད་ངན་འདྲ་པོ་ཞིག་ཆགས་འགྲོ་ས་རེད། དེ་ཡིན་ན་ཡང་དེ་ཡང་གནད་འགག་ཆེན་པོ་མིན་འགྲོ་ཟེར་བསམ་གྱི་འདུག་གང་བྱས། གུ་རུ་རིན་པོ་ཆེ་དེ་ལ་དོ་སྣང་ཞེ་པོ་ཅིག་སླེབས་བསྡད་ཡོད། དཔེར་ན། ཕྱི་རྒྱལ་གྱི་མགོ་སེར་ཧི་པི་འདྲ་པོ་དེ་ཚོ་ཡིན། གང་གང་ཡང་ཧ་མ་གོ་མཁན། ཁོ་རང་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་གང་ཡང་ཧ་མ་གོ་མཁན་དེ་ཚོ་ཡང་། I like གུ་རུ་རིན་པོ་ཆེ་ཟེར་མཁན་འདྲ་པོ་དེ་ལབ་ཡོང་གི་རེད། ཁྱད་མཚར་པོ་རེད་ཁོ་རང་། དེ་ལྟར་ཧི་པི་དེ་ཚོ་དང་ཡིན་གྱི་རེད། ང་སྔ་མ་ཚར་གཅིག་སི་རི་ལང་ཀར་འདུག་དུས་རྐང་བཙུགས་ནས་སི་རི་ལང་ཀར་གྱི་གྲྭ་པ་ཅིག་ད་ཁོ་ཏེ་ར་བ་རེད། གྲྭ་པ་ཁོ་ང་ཚོ་ལ་རྐང་བཙུགས་ནས་དེ་ནི་བོད་པའི་བླ་མ་ཞིག་སླེབས་འདུག་ཟེར་ནས་གོ་སོང་། ད་ཁོ་རྐང་བཙུགས་ནས་ཡོང་བ་ཡིན། ང་ཐུག་ག་ཁོ་དཔེ་མ་སྲིད་གུ་རུ་རིན་པོ་ཆེ་ཟེར་མཁན་ཞིག་ཁྱེད་རང་ཚོ་ལ་བཤད་ཀྱི་འདུག་བ། དེ་ལ་དཔེ་དེ་མི་དེ་ལ་དཔེ་དགའ་པོ་ཡོད། དེ་འདྲའི་ལམ་སྟོན་འདྲ་པོ་འདུག་དེ་ནས་དེ་འདྲ་ད་འབྲུག་འབྲས་ལྗོངས་ཟེར་མཁན་འདྲ་པོ་དེ་ཚོ་ད་གུ་རུ་རིན་པོ་ཆེ་གི་ཅིག་ག་རེ་ཟེར་དགོས་རེད། གུ་རུ་རིན་པོ་ཆེ་ཕེབས་ཡིན་ཟེར་གྱི་ཡོད་རེད། དེ་ནས་གུ་རུ་རིན་པོ་ཆེ་ཕར་ཚུར་ཅིག་གུ་རུ་རིན་པོ་ཆེ་གི་ལས་ཀ་མང་པོ་ཡོད་རེད། གུ་རུ་རིན་པོ་ཆེ་གི་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་ཀ་ན་ཞེ་དྲག་ཞེ་དྲག་ཧ་ལས་དགོས་ཡ་ཅིག་མེད་རེད། ད་དེ་ཚོ་གི་དད་པ་དང་དག་སྣང་བྱེད་པ་དེ། ཧི་པི་འདྲ་དང་དེ་ཚོའི་གྲས་དེ་གི་དོ་སྣང་དེ་འདྲ་སླེབས་པ་དེ་དངོས་གནས་ཡ་མཚན་ཆེན་པོ་མེད་འགྲོ། གུ་རུ་རིན་པོ་ཆེ་དེ་ལ་ཏན་ཏན་དེང་སང་བེད་སྤྱོད་ཅིག་ཡང་སླེབས་བསྡད་ཡོད་ས་རེད། གུ་རུ་རིན་པོ་ཆེ་དེ་ཚོང་འདྲ་ཞིག་མ་སོང་ན་ཚོང་དཔེ་འགྲོ་བསྡད་མཁན་ནང་བཞིན། ད་ཕྱོགས་གཅིག་ནས་ཕྱོགས་གཅིག་འདི་བཤད་སྟངས་དེ་ཁྱད་མཚར་པོ་ཞིག་ཆགས་ཡོད་དེ། སྔོན་མ་གུ་རུ་རིན་པོ་ཆེ་ཆུའི་ནང་བསྐྱུར་བ་རེད་ཟེར་མཁན་དེ་ཚོ་གི་རྗེས་འབྲང་དེ་ཚོ་གི་ཡང་དེང་སང་དེ་ནི་གུ་རུ་རིན་པོ་ཆེ་གི་སྐུ་བཞེངས། གུ་རུ་རིན་པོ་ཆོས་ཚོགས་དེ་ཚོ་ཡར་བཙུགས་ནས་དེ་ལ་ཡང་གུ་རུ་རིན་པོ་ཆེ་གི་མཚན་བཏགས། དེ་ནི་གུ་རུ་རིན་པོ་ཆེ་གི་བསྟོད་པ་བྱ་ནས་དེ་འདྲའི་གི་དུས་ཚོད་ཅིག་ཡང་ཤར་རེད། ཁྱད་མཚར་པོ་རེད། ད་ཕྱོགས་གཅིག་ཏུ་ན་ཡག་པོ་ཤར་རེད་དེ། ག་རེ་ཟེར་ན་གུ་རུ་རིན་པོ་ཆེ་ཟེར་མཚན་ཙམ་གྱིས་ཡང་དེ་ནི་གང་ཟག་འགྲོ་དོན་འཕྲིན་ལས་དེ་འདྲ་རེ་ཡོད་ཀྱི་རེད། ཡིན་ན་ཡང་དེ་ནས་ག་རེ་ཟེར་བ་རེད། ང་རང་ཚོ་ད་ཅིག་གུ་རུ་རིན་པོ་ཆེ་གི་རྗེས་སུ་འབྲང་མཁན་ཚོ་གིས་དེ་ནས་ཏན་ཏན་ད་ཅིག་ཁ་ཡོད་ལག་ཡོད་ཅིག་རིགས་གཅིག་རྐང་འཛིན་བྱས་ནས་ཅིག་བདག་སྐྱོང་གནང་དགོས་ཀྱི་ཡོད་ན་དེ་ཚོ་ལ་ཡང་ཅིག་བདག་པོ་གནང་ཡ་དེ་གལ་ཆེན་པོ་མེད་འགྲོ། ག་རེ་ཟེར་ན་ད་ཕྱོགས་གཅིག་ནས་དེང་སང་དེ་ནས་ཡང་ཅིག་མདོ་སྨད་དེ་འདྲའི་མང་པོ་བྱེད་མཁན་ཅིག་དེ་འདྲའི་ཡིན་གཅིག་ནས་མདོ་སྨད་བྱེད་དགོས་པ་ཅིག་ལ་ཡང་རིས་མེད་ཡིན་ཟེར་ནས་བསམ་བློ་བཏང་ནས་ཡང་ཅིག་ལྟ་བ་སྒོམ་པ་སྤྱོད་པ་ཐམས་ཅད་ཚུར་དཀྲུག་དཀྲུག་བཏང་དགོས་མཁན་འདྲ་པོ་དེ་འདྲ། ཡང་ཕྱོགས་གཅིག་ནས་སྲིད་དོན་འདྲ་མི་འདྲ་དེ་འདྲ་འདྲེས་བྱས་ནས་ཡང་གུ་རུ་རིན་པོ་ཆེའི་མཚན་དང་དེ་ནས་གུ་རུ་རིན་པོ་ཆེའི་ཆོས་དང་དེ་ཚོ་དེ་ནས་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་ནས་དེ་ནས་ཡང་ཅིག་ཁ་མ་གསལ་བ་དེ་འདྲ་ཆགས་ཀྱི་ཡོད་པ་མེད་འགྲོ། ང་རང་དེ་འདྲའི་དྲན་སོང་ཁ་སང་། དེ་ནས་ད་གུ་རུ་རིན་པོ་ཆེ་སྐོར་དེ་འདྲ་དེ་ནས་དོ་སྣང་གནང་ཞིབ་དཔྱོད་གནང་བ་ཡིན་ན། དེ་ནས་ཅིག་གུ་རུ་རིན་པོ་ཆེ་ཟེར་མཁན་དེ་གསང་སྔགས་རྙིང་མ་པ་དེ་ག་རེ་ཟེར་བ་རེད་ད། མིའི་གྲལ་ཡར་བཙུགས་པ་ཙམ་གྱིས་མ་ཡིན་པར་གུ་རུ་རིན་པོ་ཆེ་གི་ལོ་རྒྱུས་དང་གུ་རུ་རིན་པོ་ཆེ་གི་ག་རེ་ཟེར་བ་རེད་ད། གུ་རུ་རིན་པོ་ཆེ་དང་འབྲེལ་བ་ཡོད་པའི་ཆོས་དང་དེ་ཚོ་ཐམས་ཅད་ལ་ཉམས་ལེན་དང་དེ་འདྲའི་གནང་དགོས་ཡ་ཡིན་པ་དེ་ལ། དེ་ནས་གང་ཟག་གལ་ཆེན་པོ་ཡིན་པ་ཁྱེད་རྣམ་པ་ཐམས་ཅད་ལ་ཡང་དམིགས་བསལ་གྱི་ཞུ་དགོས་ཡ་ཟེར་གང་མི་འདུག་དེ་ནས་ཁ་སང་དང་པོ་འདི་ལ་ཡང་མགྲོན་ཤོག་གནང་ཡོང་དུས་གུ་རུ་རིན་པོ་ཆེ་གི་སྐོར་ལ་ཡང་དེ་ནས་རྣམ་ཐར་གྱི་སྐོར་ལ་ཞིབ་དཔྱད་ཡིན་གསུངས་ནས་དེ་འདྲའི་ང་མགྲོན་ཤོག་དེ་འདྲ་སླེབས་སོང་། ཡང་གང་ཟག་དང་པོ་ཞལ་གྱིས་མ་ཚུར་གསུངས་དུས་དེ་ནས་མགྲོན་ཤོག་དེ་ཚུར་སླེབས་དུས་ད་ན་དེའི་ནང་དུ་དགའ་རབ་རྡོ་རྗེ་ཡང་ཡར་བཙུགས་ཤག་དེ་ནས་ངས་ད་ལན་འདིར་ཡང་ཐེག་པ་གཅིག་ནས་ཡར་ཅིག་ཕུལ་དགོས་མི་རེད་ཟེར། ཕལ་ཆེར་རིག་འཛིན་བརྒྱད་རིག་འཛིན་བརྒྱད་ཀ་ལ་ཡང་དེ་ནས་གང་ཟག་ཞིབ་དཔྱོད་ཀྱི་གནང་བཟོ་བ་ཡིན་ན་མ་ཐུབ་པ་མི་འདྲ་ཟེར་དྲན་གྱི་རེད། ག་རེ་རེད་ཟེར་ན་དེང་སང་ཡང་བསམ་བློ་བཏང་སྟངས་གཅིག་ལ་ག་དུས་ཡིན་ན་ཡང་ཡར་ཤར་ལ་འགྲོ་ན་ཡང་ནཱ་ལེནྡྲ། ནུབ་ལ་འགྲོ་ན་ཡང་ནཱ་ལེནྡྲ། ནཱ་ལེནྡྲ་གི་རྗེས་འཇུག་དེ་ཚོ་གཅིག་གཅིག་བྱེད་ཀྱི་ཡོད་རེད། གཉིས་གཉིས་བྱེད་ཀྱི་ཡོད་རེད་ཟེར་ནས་དེ་འདྲའི་མང་པོ་བཤད་མཁན་ཞིག་ཐོན་གྱི་འདུག་དེང་སང་ག་ས་ག་ས་ལ། དེ་ནས་ནཱ་ལེནྡྲ་རྐྱང་པ་མ་རེད་བ། ང་རང་ཚོ་མཁྱེན་པ་མཁྱེན་མཁྱེན་པ་རེད། ཨོ་ཏནྟ་པུ་རི་ཟེར་མཁན་ཡོད་རེད། བི་ཀྲ་མ་ལ་ཤི་ལ་ཟེར་མཁན་ཡོད་རེད། དེའི་ནང་ནས་མཁྱེན་པ་རྙིང་མ་པ་དེ་ཚོ་དང་དུར་ཁྲོད་ཆེན་པོ་བརྒྱད་ནས་སུ་གཅིག་ལ་དེ་འདྲ་བཤད་རྒྱུ་མེད་རེད། དུར་ཁྲོད་ཆེན་པོ་བརྒྱད་ནས་ཚུར་ཡོངས་རྫོགས་ཀྱི་ཆོས་ལུགས་དང་ཆོས་ཀྱི་ཉམས་ལེན་མང་པོ་ཞིག་བྱས་ཡོད་རེད། དེ་ཚོ་ཡང་དམིགས་བསལ་གྱི་ཁྱད་ཆོས་ དངོས་གནས་མི་ཚོ་ལ་བཤད་ན་དཔེ་སྐད་ཆ་སྙན་པོ་ཞེ་པོ་ཅིག་འདུག་དྲན་གྱི་འདུག་ཅིག་སློབ་གྲྭ་ཆེན་པོ་ཞེ་པོ་ཅིག་འདུག་ནཱ་ལེནྡྲ་ཅིག་འདུག་དོན་ངོ་མ་ཟེར་མཁན་དེ་ལས་ལྷག་ཏུ་ཅིག་དེ་ཡིན་ན་ང་ཚོའི་ལོ་རྒྱུས་ནང་མར་ལྟ་དུས་གང་ལ། ས་ར་ཧ་འདུག་ཟེར་གྱི་འདུག་དེ་ཚོ་བྲིས་ཏེ་ནཱ་ལེནྡྲ་ལ་ཡ་ཞེ་དྲག་ཞེ་དྲག་ལྟ་དེ་ཧ་མི་ལས་ནས་དེ་ནི་འུ་ཐུག་ནས་ཕར་ཕྱི་ལོགས་ལ་འགྲོ་ནས་གཞི་ནས་དེ་ནི་གང་ཟག་ནཱ་ལེནྡྲ་ལ་མེད་འགྲོ་དེ་ཚོ་གཞི་ནས་ཕྱི་ལོགས་ནས་རྙེད་པ་ཟེར་གྱི་འདུག་དེ་འདྲ་བཤད་རྒྱུ་མི་འདུག་དེ་ནས་དེ་ནང་བཞིན་ཡིན་དུས་དང་དེ་ནས་དུར་ཁྲོད་ཆེན་པོ་བརྒྱད་དང་རིག་པ་འཛིན་པ་ཆེན་བརྒྱད་ནས་ཐོན་པའི་ད་གྷི་རེ་ཇུ་ཨེ་ཊི་ཟེར་བ་རེད། ཨིན་ཇི་སྐད་མ་སོང་། དུར་ཁྲོད་ཆེན་པོ་བརྒྱད་ནས་གྷི་རེ་ཇུ་ཨེ་ཊི་བྱེད་ཆོག་གི་དེ་ནས་རིག་འཛིན་ཆེན་པོ་བརྒྱད་དེ་ཚོ་ལ་ཡ་ཏོག་ཙམ་དོ་སྣང་མང་ལ་ཡག་མི་འགྲོ། ད་ངས་ག་རེ་ཚ་ལེ་ཚུ་རེ་བྱས་ནས་ཡང་དུས་ཚོད་བཀག་ས་རེད་བསམ་ནས་ངས་མགྱོགས་པོ་བྱས་ནས་ཞུས་ཤིང་ཐུགས་རྗེ་ཆེ།